རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6དང་། ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་9རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བཞུགས་སྒར་དུ་མོན་ཡུལ་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་སྐོར། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་13ནས་བོད་ཁམས་སྡེ་དགེ་སྐམ་ཐོག་གློག་ཁང་གསར་རྒྱག་གི་ལས་གཞིར་ངོ་རྒོལ་གནང་མཁན་བོད་མི་ཚོར་རྒྱ་ནག་གཞུང་གིས་དྲག་གནོན་བྱས་པར་བློ་འཚབ་བསྟན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་7རེས་གཟའ་སྤེན་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མོན་གྱི་ལྷ་སྡེ་མི་སྡེ་ཡོངས་ནས་ཚེ་དཔག་མེད་དམ་པ་བཅུ་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཀྱི་ལྗགས་ལུང་བཀའ་དྲིན་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བྲོས་བྱོལ་གྱིས་མོན་ཡུལ་དུ་ཞབས་སོར་འཁོད་སྐབས། མོན་པ་ཚོས་དད་སེམས་དང་དད་འདུན་ཆེན་པོ་གནང་བར་སེམས་འགུལ་ཐེབས་པ་བྱུང་ཞེས་དང་། མོན་གྱི་གཞིས་བྱེས་མི་མང་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ནས་འཕྲལ་ཕུགས་ཀྱི་འདོད་དོན་ཐམས་ཅད་བདེ་བླག་ངང་འགྲུབ་པའི་ཐུགས་སྨོན་མཛད་ཡོད་པ་རེད། ང་བོད་ནས་ཚུར་ཡོང་དུས་ཙ་ནས། མོན་གྱི་ས་ཟིན་ཡོང་དུས་ཙ་ནས། དངོས་གནས་དྲང་གནས་མོན་པ་ཚོས་དད་པ་ཞེ་པོ་ཅིག་བྱས་བྱས། ངས་ཧང་ཀོག་ལ་མགོ་གཏུག་ཅིག་ཞེ་པོ་ཅིག་བྱས་སོང་སྙིང་རྗེ། ང་བཙན་བྱོལ་དང་པོ་ཡོང་དུས་ཙ་ནས་མོན་ལ་ཡར་འབྱོར་བྱས། ཅིག་མོན་པ་ཚོས་ཞེ་པོ་ཅིག་ད་དད་འདུན་ཆེན་པོ་བྱས། སྙིང་རྗེ། སེམས་འགུལ་ཐེབས་ཡག་རེ་བྱུང་། ད་དེ་རིང་མོན་པ་ཚོས་བརྟན་བཞུགས་ཕུལ་བྱས་འདུག་ས་རེད། ཨ་ནི་ཁྱེད་རང་ཚོ་གཞིས་བྱེས་མི་མང་ཚང་མ་ལོག་ལ་ཡ། ཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་སྟེ། ཨ་ནི་འཕྲལ་དང་ཡུན་གྱི་འདོད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པའི་ཨ་ནི་སྐྱབས་འཇུག་ཞུ་གི་ཡོད། བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ལེགས་གྲུབ་དང་བསྟུན། མོན་ཡུལ་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་གོ་སྒྲིག་འོག་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959ལོར་རྒྱ་གར་དུ་ཞབས་སོར་འཁོད་ནས། མོན་བལ་ཡུལ་སྐྱིད་མོ་ལྗོངས་ཀྱི་དད་ལྡན་མང་ཚོགས་ལ་དམ་ཆོས་བདུད་རྩིའི་ཐོག་མར་བསྩལ་ནས་ལོ་ངོ་65འཁོར་བ་དང་། རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་མོན་ཡུལ་དུ་སྐུ་འཁྲུངས་ནས་ལོ་ངོ་341འཁོར་བའི་དུས་ཚིགས་དང་ནང་བཞིན་མགོན་པོ་གང་ཉིད་བོད་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་བིར་གའོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་པ་སངས་རྡོ་རྗེ་མཆོག་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས། མོན་ཡུལ་གྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་དང་ནང་བཞིན་མོན་པ་དང་བོད་མི་གཙོ་བོར་གྱུར་བའི་ཕྱི་ནང་གི་དད་ལྡན་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་མཛད་པ་ནང་བཞིན། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་རྗེས་འབྲང་པ་ཡོངས་ནས་ཀྱང་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་འོས་འགན་ཡོད་སྐོར་གསུངས་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཁོང་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་ཚོས་བོད་ཡིག་ལ་སྦྱང་བརྩོན་གྱིས་རང་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། जितने भी हमारा खास करके यंग जनरेशन्स है across Himalayan belt, हम सभी को मैं अनुरोध करता हूँ कि बोडी स्क्रिप्ट को आप लोग ज़रूर आप लोग सीखिएगा। यही हमारा फ्यूचर है, यही हमारा कल्चर है, उसको बचा के रखना बहुत ही आवश्यक है। སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩོན་ལ་བརྟེན་ནས་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་བོ་ཐོབ་ཡོད་པ་དང་། བོད་མི་མང་ཚོགས་ནས་མོན་ཡུལ་གྱི་དད་ལྡན་མི་མང་ལས་དཔེ་བླངས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུར་འབད་འབུངས་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་ད་བོད་ལུགས་བརྩིས་པ་ཡིན་ན་དགུང་ལོ་90འི་ནང་ལོགས་ལ་ཕེབས་ཡོང་དགོས་རེད། དུས་ཚོད་དེའི་རིང་ལ་ད་ང་རང་ཚོ་སྟབས་མ་ལེགས་པ་ཅིག་ལ་བོད་ས་ཤོར་ནས་ད་བཙན་བྱོལ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཞེ་ས་ན་མ་བཞུགས་ན་ཐུགས་བརྩོན་ཆེན་པོ་གནང་ནས་ཀྱི་སྤྱི་ཡོངས་ཀྱི་འཛམ་གླིང་ཞི་བདེ་རེད། ནི་ད་ག་ནང་བཞིན་གྱི་ ཞེ་དྲག་ཏུ་ང་རང་ཚོ་བོད་ཀྱི་རྩ་དོན་རེད། དེ་ནང་ནས་ཧི་མ་ལ་ཡ་དང་ཨ་ནི་བོད་བར་དུ་གི་ཆོས་རིག་གཞུང་གི་འབྲེལ་བའི་ཐོག་ནས་ཀྱི་མཛད་པ་འཕྲིན་ལས་སྐྱོང་བཞག་ཡ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་ཅིག་འཛམ་གླིང་ནང་ལོགས་ལ་ཅིག་ཚང་མས་རྒྱབ་སྐྱོར་ཚད་མཐོན་པོ་རག་བསྡད་ཡ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཁོང་གི་བཀའ་དྲིན་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་རིང་མོན་གྱི་མང་ཚོགས་ལ་དཔེ་ལྟ་ནས་བོད་མི་མང་ཚོགས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཨ་ནི་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་ལ་སོགས་གསོལ་འདེབས་ཞུ་ཡ། རྣམ་དཀར་གྱི་དགེ་བ་སྒྲུབ་ཡ་དེ་ཚོ་དུས་ནས་དུས་སུ་ང་ཚོ་ཀྱི་དྲན་སྐུལ་ཞུ་ཡ་དང་སོ་སོའི་ངོས་ནས་ཀྱི་ཀུན་སློང་གི་ཐོག་ནས་བློས་གཏོང་དེ་འདྲ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འབོད་སྐུལ་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལུང་བཞིན་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཡང་ཡང་ཕེབས་པ་ནང་བཞིན་དད་ལྡན་མང་ཚོགས་ནས་ཀྱང་མགོན་པོ་གང་ཉིད་ཀྱི་བཀའ་དགོངས་སྒྲུབ་དགོས་པ་དང་འདི་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་པ་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་དབུ་ཁྲིད་གནང་ཕྱོགས་ལ་ཡིད་སྨོན་དང་འབྲེལ་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་ཨ་རུ་ན་ཅལ་དེ་བཞིན་བོད་དང་ས་འབྲེལ་ཡོད་པ་ལས་རྒྱ་ནག་དང་ས་འབྲེལ་མེད་སྐོར་དུས་རྒྱུན་དུ་གསལ་སྟོན་གནང་གི་ཡོད་པ་གསུངས་ཡོད་པ་རེད། སྙིང་བསྡུས་ཅིག་ཞུ་ཡས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90། བོད་ལུགས་ལྟར་ན་དགུང་ལོ་90་ཕེབས་ཀྱི་ཡོད་རེད། ལོ་རྗེས་མ་ཕྱི་ལུགས་ལྟར་ན་དགུང་ལོ་90་ཐམ་པ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་པ་ཚང་མ་ལོག་གིས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་གི་ཡོད་པ་འདི་གས་འདི་ལ་ཡང་ཐུགས་སྣང་གནང་བྱས། འདི་གས་འདི་ད་ཉམས་ལེན་བྱེད་ཐུབ་པ་བྱེད་ཡ་འདི་གལ་ཆེན་པོ་རེད། འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། དེ་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་སྐྱབས་སུ་མཆི་སྐྱབས་སུ་མཆི་ཞེས་ཞུ་གི་དེ་ལས་ཀ་དེ་ཚང་མ་ལོག་སྤོར་ཅོག་ལ་བྱེད་ཀྱི་བསྡད་པ་ཡིན་ན། ད་ལྟ་བསྡད་ཡོད་མ་རེད། ད་འདི་དོན་དག་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས་དེ་འདྲའི་ཅིག་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་སོང་ནི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་13་ནས་རྒྱ་ནག་གཞུང་ལ་ཡིག་འབྲེལ་ཞིག་བཏང་སྟེ་བོད་ཁམས་སྡེ་དགེ་སྐམ་ཐོག་གློག་ཁང་གསར་རྒྱག་གི་ལས་གཞིར་ངོ་རྒོལ་གནང་མཁན་བོད་མི་ཚོར་རྒྱ་ནག་གཞུང་ནས་དྲག་གནོན་བྱས་པར་བློ་འཚབ་བསྟན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་དམིགས་བསལ་ཆེད་མཁས་པ་13་གྱི་མཚན་རྟགས་བཀོད་པའི་ཡིག་འབྲེལ་དེའི་ནང་ལ། རྒྱ་ནག་གཞུང་གིས་ས་གནས་དཔོན་རིགས་ཚོས་ཆུ་མཛོད་ཉེ་འཁོར་དུ་གནས་སྡོད་བོད་མི་རྣམས་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་དང་། ས་གནས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་བློ་འཚབ་བསྟན་གནང་འདུག་པ་མ་ཟད། དབང་འཛིན་པ་ཚོས་ཆུ་མཛོད་བརྒྱབ་པའི་རྐྱེན་གྱིས་ཐད་ཀར་ཤུགས་རྐྱེན་ཕོག་ཡུལ་གྱི་མི་རྣམས་དང་གོ་བསྡུར་བྱས་མེད་པ་གསལ་སྟོན་གནང་འདུག། མ་ཟད། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་མིའི་ཞི་རྒོལ་གནང་མཁན་སྟེང་ལ་དྲག་གནོན་དང་འཛིན་བཟུང་བཀག་ཉར་བྱས་པ་དང་། ཕྱི་ལ་འབྲེལ་བ་བྱེད་མ་བཅུག་པ་སོགས་གཞི་རྩའི་ཐོབ་ཐང་རྡོག་རོལ་བཏང་བ་དང་། ནང་བཞིན་གློག་ཁང་ལས་གཞི་དེ་ལ་བརྟེན་ནས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་ཐེབས་ངེས་ཡིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་བློ་འཚབ་གནང་འདུག། མུ་མཐུད་རྒྱལ་ཚོགས་ཀྱི་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་ལ་ཁྲིམས་འགལ་གྱི་བྱ་སྤྱོད་ཡོངས་རྫོགས་འཕྲལ་དུ་མཚམས་འཇོག་དགོས་པར་སྐུལ་འདེད་དང་འབྲེལ། སྐམ་ཐོག་ཆུ་མཛོད་ཀྱི་ལས་གཞི་དང་འབྲེལ་བོད་མི་རྣམས་ལ་སྔོན་བརྡ་དང་ཆོག་མཆན་ཞུས་ཡོད་མེད། བཙན་དབང་གིས་གནས་སྤོ་བྱེད་དུ་བཅུག་པ་དེ་ཁྲིམས་དང་མཐུན་མིན་དང་། ནང་བཞིན་བོད་མིའི་ཐོབ་ཐང་སྲུང་སྐྱོབ་ཇི་ལྟར་བྱེད་འཆར་ཡོད་མིན་ཐད་ལ་སྙན་ཐོ་འགོད་འབུལ་ཡོང་བར་ནན་བརྗོད་གནང་འདུག། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་བོད་ཁམས་སྡེ་དགེ་ཡི་གློག་ཁང་ལས་གཞི་དང་འབྲེལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་ལ་བློ་འཚབ་བསྟན་པར། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དགའ་བསུ་དང་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པའི་རེ་འདུན་ལྟར་ཞིབ་ཕྲའི་སྙན་ཐོ་འབུལ་དགོས་པ་མ་ཟད། ཁྲིམས་འགལ་གྱི་བྱ་སྤྱོད་འདི་དང་འབྲེལ་ཡོད་མི་སྣ་ཚོས་ངེས་པར་དུ་འགན་འཁུར་དུ་བཅུག་དགོས་པའི་རེ་སྐུལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།